བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་དེ་རིང་ང་Public Health Surveillance སྐོར་ལ་ཚིག་ཁ་ཤས་ཞུ་ན་བསམ་སོང་ར། ད་Public Health Surveillance ཟེར་ན་སྤྱིར་བཏང་ནས་ག་འདྲ་རོ་ཅིག་ལ་གོ་དགོས་ལབ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་འཕྲོད་བསྟེན་གྱི་དཀའ་ངལ་ག་འདྲ་རོ་ཅིག་འཕྲད་པ་ཡིན་ནའི་གི་འདི་གི་གནས་བབ་ཤེས་རྟོགས་ཡོང་ཡ་ཆེད་དུ་རེད་བ། ང་ཚོས་གྲངས་ཐོ་ཕྱོགས་བསྡུས་བྱས་ཏེ། ཕྱོགས་བསྡུས་བྱས་པ་དེ་ལ་ཨ་ནི་ཉམས་ཞིབ་བྱས་ཏེ། ད་ག་ནང་བཞིན་གྲངས་ཐོ་དེ་ལ་དམིགས་ནས་ང་ཚོ་ལས་གཞི་འཆར་འགོད་བྱས་ཏེ་ལག་བསྟར་ཞུ་ཡ་དེ། འདི་གི་བརྒྱུད་རིམ་དེ་ལ་ང་ཚོ་Public Health Surveillance ལབ་ཀྱི་ཡོད་རེད། Public Health Surveillance བྱེད་དགོས་ཡ་གི་དམིགས་ཡུལ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་གལ་སྲིད་འཕྲོད་བསྟེན་དཀའ་ངལ་ཅིག་ཡོད་ཡིན་ན། འདི་ལ་ཨ་ནི་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་ལ། ན་ཚ་དེ་བཀག་སྡོམ་ག་འདྲས་བྱེད་དགོས་ཡོད་མེད། དཀའ་ངལ་སེལ་ཐུབ་པའི་བྱས་ཏེ་ཨ་ནི་ང་ཚོ་དམིགས་ཡུལ་གཙོ་བོ་ཅིག་ཆགས་ཡོད་རེད། Surveillance བྱེད་པའི། ཨ་ནི་གསུམ་པ་དེ་ལ་ང་ཚོ་ཧན་ད་Surveillance ལ་དབྱེ་བ་ཁ་ཤས་ཡོད་རེད། དཔེར་ཆ་བཞག་ན་Active Surveillance, Passive Surveillance, ཨ་ནི་Syndromic Surveillance, Sentinel Surveillance ལབ་ཡོད་རེད། ད་ད་ལྟ་གལ་ཆེ་གཉིས་དེ་Active Surveillance དང་Passive Surveillance ཆགས་བསྡད་འདུག Active Surveillance ཟེར་ན་ག་འདྲ་རོ་ཅིག་ལ་གོ་དགོས་ལབ་ཡིན་ན། ང་ཚོ་སྤྱི་ཚོགས་ནང་ཐད་ནད་ཡམས་ཁྱབ་གདལ་འགྲོ་བའི་སྐབས་ལ་ཡིན་ནའི་རེད། འཕྲོད་བསྟེན་གྱི་དཀའ་ངལ་ཡོད་པ་ཅིག་ལ། ཨ་ནི་འོ་དེ་དུས་ང་ཚོ་འཕྲོད་ལས་རེད། སྨན་ཞབས་རེད། འབྲེལ་ཡོད་ལས་བྱེད་མར་ས་གནས་ལ་མར་ནང་དུ་ཕྱིན་ནས། ཨ་ནི་ང་ཚོ་གནས་ཚུལ་ན་ཚ་གི་གནས་སྟངས་ཧ་གོ་ཡ། ནད་པའི་གནས་སྟངས་མཁོ་སྒྲུབ་བྱེད་ཡ། ད་འདི་གྲངས་ཐོ་བརྒྱུད་ནས་ང་ཚོ་རག་ཡ་process དེ་ལ་ཨ་ནི་Active Surveillance ལབ་དགོས་རེད། ཨ་ནི་འདི་ནང་ལ་ང་ཚོ་གྲངས་ཐོ་རུ་ཆ་བཞག་པ་ཡིན་ན་ཆ་ཚང་ང་རག་ཡ་ཅིག་ཨ་ནི་ཐབས་ལམ་ཅིག་རེད་འདི། འདི་དཔེར་ན་འགྲོ་ཞུ་བ་ཡིན་ན་ང་ཚོ་Active Case Finding དང་ཨ་ནི་Contact Tracing འདི་ཚོ་ཨ་ནི་Active Surveillance Process བརྒྱུད་ནས་བྱུང་ཡོད་རེད། ད་Passive Surveillance དུ་ལབ་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན། སྤྱིར་བཏང་ནམ་ཞག་རྒྱུན་དུ་ནས་ང་ཚོ་འཕྲོད་བསྟེན་གྲངས་ཐོ། སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་གྲངས་ཐོ་བསྡུས་དེ་རིགས་ཅིག་ཡོད་པ། འོ་འདི་ཚོ་ཨ་ནི་ང་ཚོ་Passive Surveillance བརྒྱུད་ནས་རག་བསྡད་ཡོད་རེད། དཔེར་ཆ་བཞག་ཡིན་ན་ང་ཚོ་ན་ཚ་ད་cancer འགྲོ་ཡིན་ན་ག་ཚོད་ཡོད་མེད། ཡང་མི་སྐྱེ་བ་དང་ཤི་བའི་ཐོ་གཞུང་འགྲོ་དང་། ད་ཡང་ཚ་བ་འབར་ནད་ཐོ་གཞུང་དང་། ད་འདིའི་རིགས་ནམ་ཞག་རྒྱུན་དུ་ནས་རག་བསྡད་ཡ་གི་data འདི་ཚོ་ང་ཚོ་Passive Surveillance བརྒྱུད་ནས་རག་གི་ཡོད་རེད། ད་འདི་ནང་ནས་གཉིས་ཆ་ང་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་ཡིན་ནའི་ང་ཚོ་ད་ན་ཚ་གི་གནས་བབ་ག་འདྲས་རེད་དོ། ཨ་ནི་གནས་སྟངས་ག་འདྲས་རེད། འདི་ལ་གཞི་བཞག་ནས་ཨ་ནི་ང་ཚོ་process འདི་གཉིས་ག་གི་བྱེད་དགོས་ཡོད་མེད་འདི་ཐུགས་ཐག་གཅོད་ཡ་ཅིག་ཆགས་བསྡད་འདུག་ཨ་ནི་ཡིན་ནའི་འདི་གཉིས་ཆ་བྱེད་པ་ཡིན་ནའི་ང་ཚོ་འདི་རག་ཡ་འདི་ལ་ས་གྲངས་ཐོ་ཅིག་རག་རེད། གྲངས་ཐོ་དེ་ལ་ང་ཚོ་ཉམས་ཞིབ་བྱེད་ཐུབ་ཡ་གི་ནུས་པ་ཡོད་རེད། ཨ་ནི་དེ་ལ་ད་ག་ནང་བཞིན་རྟོག་ཞིབ་བྱེད་སྔོན་འགོག་གི་ལས་གཞི་སྤེལ་ཡ་འདི་ཚོ་ལ་ཕན་ཐོགས་རེད། ཨ་ནི་ད་ང་ཚོ་surveillance system འདི་ཨ་ནི་ཡག་པོ་ཡོང་ཡ་ཆེད་དུ་ར་ང་ཚོ་ག་རེ་ག་རེ་ཚང་དགོས་ཀྱི་རེད་ལབ་པ་ཡིན་ན། ཨ་ནི་དང་པོ་དེ་ལ་ང་ཚོ་system འདི་བཟོ་དགོས་ཡ་གི་དམིགས་ཡུལ་ག་རེ་ཡིན་མིན་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ་གལ་སྲིད་ང་ཚོ་system འདི་བཟོ་དགོས་ཡ་གི་དམིགས་ཡུལ་འདི་ཧ་གོ་གི་ཡོད་ན། ཨ་ནི་data ག་འདྲ་རོ་ཞིག་collect བྱེད་ཀྱི་ཡིན་པས། བསྡུ་རུབ་བྱེད་ཀྱི་ཡིན་པས་ར། data གི་variables ག་རེ་ག་རེ་བསྡུ་དགོས་ཡོད་མེད་འདི་ཚང་མ་གསལ་པོ་ཤེས་དུས། ཨ་ནི་system འདི་རང་བཞིན་མེད་པ་བརྟན་པ་དང་ཡག་ག་ཡོང་ཡ་ཅིག་དང་པོ་འདི་བྱས། དེ་ནས་གཉིས་པ་དེ་ལ་ང་ཚོ་ད་system འདི། surveillance system འདི་ཨ་ནི་སྟབས་བདེ་བོ་ཅིག་དང་། ཨ་ནི་བེད་སྤྱོད་བྱེད་བདེ་བོ་ར། འགྱུར་བ་བཏང་བདེ་བོ་དེ་འདྲ་འདྲ་བོ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་ག་ཅི་ན་གལ་སྲིད་ང་ཚོ་system འདི་བེད་སྤྱོད་བྱེད་བདེ་བོ་འདྲ་བོ་ཅིག་ཡོད་ན། ཨ་ནི་ང་ཚོ་གོམ་པ་དང་པོ་data collection དེ་གའི་དཀའ་ངལ་མ་འཕྲད་ནི་ཕན་ཐོགས་རེད། གལ་སྲིད་system འདི་བེད་སྤྱོད་བྱེད་བདེ་བོ་མེད་པ་འདྲ་བོ་ཅིག་ན་ར། ཨ་ནི་ང་ཚོ་གི་དང་པོ་data collection འདི་ལ་དཀའ་ངལ་འཕྲད་ཡ། ད་ག་ནང་བཞིན་data reporting འདི་ལ་དཀའ་ངལ་འཕྲད་ཡ་ར། data ཡར་འབྱོར་རྒྱུ་འདི་ལ་ང་ཚོ་data མ་ཚང་བ་missing ཡོད་རྒྱུ་ར། ད་ག་ནང་བཞིན་ཡང་སྐབས་རེ་data duplication ཡོད་རྒྱུ། ཉིས་བརྩེགས་ཡོད་རྒྱུ་དེ་རེད། ཡང་ན་མིན་ན་data quality data མ་རེད། འདི་གནས་སྟངས་འདྲ་བོ་ཆགས་ཡོང་དུས། ང་ཚོ་བེད་སྤྱོད་བྱེད་བདེ་བོ་དང་སྟབས་བདེ་བོ། ཡང་འགྱུར་བ་ཁྲ་ར་ཕྲན་བུ་འགྲོ་བ་ཡིན་ན་ར། གལ་སྲིད་system ལ་འོ་འདི་ཡང་བཏང་བདེ་བོ། འགྱུར་བ་བཏང་བདེ་བོ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་དཔེ་ཆ་བཞག་ན་ད་ང་ཚོ་CDC གི་ཁ་སང་ང་ཚོ་COVID-19 དང་འབྲེལ་བ་ཡོད་རྒྱུ་གི་གཉན་ནད་ང་ཚོ་ནད་རྟགས་གསུམ་ཅིག་ཡོད་རེད་གསུངས་ཡོད་ར། ད་འདི་རྗེས་ནས་ད་ཁ་སང་ཉེ་ཆར་རང་ཡང་ང་ཚོ་ནད་རྟགས་གསུམ་འདི་དྲུག་བདུན་དེ་འདྲའི་འཕར་མ་སླེབས་དུས་ང་ཚོ་system ནང་ལ་དེ་ཚོ་ཨ་ནི་བླུག་ཐུབ་ཡ་ར། incorporate བྱེད་ཐུབ་ཡ་དེ་འདྲའི་system འགྱུར་བ་བཏང་བདེ་བོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཙམ་མིན་པ་ད་ང་ཚོ་timeliness ལབ་ར། ང་ཚོ་དུས་ཚོད་ཏག་ཏག་ལ་དགོས་ཡ་data འབྱོར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་ང་ཚོ་དུས་ཚོད་ལ་data འབྱོར་བ་ཡིན་ན་ར། ཨ་ནི་ང་ཚོས་ཀྱི་གཉན་ནད་red flags དེ་ཚོ་ག་པར་ཡོད་མེད་ཧ་གོ་ཐུབ་ཡ་ར། འདི་ལ་དཔེ་ང་ཚོ་ལས་གཞི་ག་འདྲ་འདྲ་བོ་འཆར་འགོད་བྱེད་དགོས་ཡོད། ལག་བསྟར་བྱེད་དགོས་ཡོད། སྔོན་འགོག་གི་ན་ཚ་དེ་བཀག་སྡོམ་བྱེད་ཆེད་དུ་ག་རེ་བྱེད་དགོས་ཡོད་མེད་དེ་ཧ་གོ་ཐུབ་ར། དཔེ་ཆ་བཞག་ན་ང་ཚོ་COVID-19 དང་related བཤད་པ་ཡིན་ན། ད་གལ་སྲིད་ད་ཧི་མ་ཅལ་མངའ་སྡེ་ལ་ན་ཚ་གསར་པ་ཅིག་ཡོད་ནས་ང་ཚོ་notify ཧ་གོ་བ་ཡིན་ན་ར། surveillance data བརྒྱུད་ནས་ལམ་སང་ཧ་གོ་བ་ཡིན་ན། འདི་ལ་ལྟ་བའི་ནད་གཞི་འདི་བཀག་སྡོམ་བྱེད་ཡ། མི་སུ་ལ་འགོས་ཡོད་ནས་འདི་ཟུར་བཀག་བྱ་ཡ་དང་། ད་འདིའི་རིགས་མང་པོ་ཞིག་ལ་ཕན་ཐོགས་ཡོང་དུས་ང་ཚོ་དུས་ཚོད་ཏག་ཏག་ལ་ཨ་ནི་data དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་surveillance system ཡག་པོ་ཡོང་ཡ་ལ་ར་reporting data འདི་on time report བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་གཅིག་པོ་མིན་པ་ད་ལྟ་ང་ཚོ་ གལ་ཆེ་ཅིག་ཞུ་ན་ང་ཚོ་evaluation་བྱས་དེ་ལས་རྗེས་ད་ས་གནས་ནས་ང་ཚོ་རྗེས་ད་ཁོང་ཚོ་ཕྱོགས་བསྡུས་བྱེད་བཞིན་པའི་སྐབས་ལ་ཨ་ནི་ང་ཚོ་དུས་ནས་དུས་སུ་ང་ཚོ་evaluation་བྱེད་ཡས་ཡོད་པ། system་ལ་ཡར་རྒྱས་ག་རེ་དགོས་ཡོད་མེད། ཡང་རྗེས་ད་སླེབས་རྒྱུ་དེ་ལ་ག་རེ་ནོར་འཁྲུལ་ཡོད་མེད། འོ་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་འདི་མ་ལྟ་བ་ཡིན་ན་ང་ཚོ་རྗེས་ད་གི་ཡ་reliability་ལབ་ར། data validity་ཏག་ཏག་ཡོད་མེད་དེ་ཨ་ནི་ཡང་དྲི་བ་ཆགས་བསྡད་དུས་ཨ་ནི་ཡང་འདི་དུས་ནས་དུས་སུ་ང་ཚོ་རྟོག་ཞིབ་བྱས་རེད། འདི་evaluate་བྱས་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ད་ང་ཚོ་public health surveillance་གི་ཨ་ནི་བྱས་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ལབ་པ། ཁེ་ཕན་ག་རེ་འགྲོ་ཡོད་ལབ་པ་ཡིན་ན་ར། ཨ་ནི་ང་ཚོ་དང་པོ་དེ་ལ་ང་ཚོ་public health surveillance་གི་གོམ་པ་དང་པོ་དེ་ག་རེ་data collection་བྱས་དེ་ལ། collection་བྱེད་པའི་སྐབས་ལ་ང་ཚོས་ཀྱི་གནས་ཚུལ་མང་པོ་ཧ་གོ་ཐུབ་རེད། དཔེར་ཆ་བཞག་ན་ན་ཚ་འདི་ཨ་ནི་ས་ཆ་ག་བ་ལ་མང་བ་ཡོད་མེད་ར། ན་ཚ་འདི་གྲངས་འབོར་ཁོ་ར་ག་ཚོད་ཡིན་མེད། ད་ག་ནང་བཞིན་ན་ཚ་འདི་ཨ་ནི་ས་ཆ་ག་བ་ལ་ཁྱབ་ཡོད་མེད། ཛ་དྲག་ཆེ་ལོས་ག་ཚོད་ཡིན་མེད་བྱས། ད་འདིའི་རིགས་མང་པོ་ཞིག་ཨ་ནི་ན་ཚ་འདི་ལ་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་ར། སྨན་བཅོས་ག་འདྲས་བྱེད་དགོས་མེད། ད་འདིའི་རིགས་མང་པོ་ཞིག་ཧ་གོ་ཐུབ། ད་འདི་ཧ་གོ་ནས་འདིའི་བརྒྱུད་རིམ་ལ་base་བྱས་ནས་ཨ་ནི་ང་ཚོས་ཀྱི་སྔོན་འགོག་གི་ལས་གཞི་ལག་བསྟར་བྱེད་ཡ་རེད། ཨ་ནི་མི་མང་ཁྲོད་ལ་གོ་སྤེལ་ག་འདྲས་འགྲོ་སྤེལ་དགོས་ཡོད་མེད་དང་འདིའི་རིགས་ཡོད་པ། འདིའི་རིགས་ཚང་མ་ལ་ཕན་ཐོགས་རེད། དཔེར་ཆ་བཞག་ན་ད་ང་ཚོ་ད་ན་ཚ་གི་གནས་སྟངས་ད་གནས་བབ་ག་འདྲས་གྲངས་འབོར་ག་ཚོད་ཡོད་མེད་ཧ་གོ་ཡ། ད་འདིའི་རིགས་ང་ཚོ་COVID-19་དང་related་ཞུ་བ་ཡིན་ན་ར། ཨ་ནི་ད་རྒྱ་གར་ནང་ལ་ཨ་ནི་རྫོང་མང་པོ་ཞིག་ང་ཚོའི་རྫོང་ཚང་མ་ཨ་ནི་དབྱེ་བ་གསུམ་ལ་དབྱེ་ཡོད་ར། Red zone, green zone, ཨ་ནི་orange zone། འདི་ཚང་མ་དབྱེ་ཐུབ་ཡ་དེ་ང་ཚོ་surveillance data་རྐྱེན་པས་བྱུང་བ་ཞིག་རེད། ད་zone་ལ་དཔག་པའི་ཨ་ནི་ང་ཚོས་ཀྱི་ལས་གཞི་ག་འདྲས་འགྲོ་ལག་བསྟར་བྱེད་དགོས་མེད་ར། ཨ་ནི་red zone་ཡིན་ན་ནད་པ་མང་ང་ཡོད་རྐྱེན་གྱིས་ཨ་ནི་དེ་དམ་དྲག་ཆེ་ཡོད་ཡ། ཡང་green zone་ཡིན་པ་ཡིན་ན་curfew relaxation་ཡོང་ཡ། ད་འདིའི་རིགས་འདི་ཚང་མ་data་གི་རྐྱེན་པས་བྱུང་བ་ཞིག་འདིའི་ཁེ་ཕན་ཆགས་བསྡད་ཡོད་ར། འདི་གཅིག་པོ་མིན་པ་ཡང་ང་ཚོ་resource allocation་ལ་ཡིན་པས་ནི། གལ་སྲིད་ས་ཆ་ཛ་དྲག་པ་དེ་ཚོ་ལ་ང་ཚོ་PPE kits་ཡིན་པ་རེད། ventilators་ད་ག་རེ་ཡིན་པའི་སྔོན་འགོག་གི་བྱེད་དགོས་ཡ་དེ་ཨ་ནི་མང་ང་བྱེད་ཐུབ་ཡ་ར། ཛ་དྲག་ཆེ་ཡ་དེ་ཚོ་ལ་ཡང་ཛ་དྲག་ཉུང་བ་དེ་ཚོ་ལ་ཡང་ག་འདྲས་བྱེད་དགོས་ཡོད་མེད། ད་འདི་ཚང་མ་data་བརྒྱུད་ནས་ཧ་གོ་ཡ་ཡིན་དུས་ཨ་ནི་འདི་ཁེ་ཕན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་public health surveillance་གི་ཡིན་ཡང་ད་process་དེ་ང་ཚོ་data collection་བྱས། ཨ་ནི་analysis་བྱས། interpretation and dissemination་ལབ་ར། དང་པོ་གྲངས་ཐོ་དེ་བསྡུ་རུབ་བྱས། དེ་ནས་དེ་ལ་ཉམས་ཞིབ་བྱས་ར། ཨ་ནི་དེ་ནས་ཉམས་ཞིབ་བྱས་པའི་གི་ང་ཚོ་གནས་ཚུལ་ག་རེ་ཧ་གོ་སོང་ལབ་བརྗོད་ར། འོ་དེ་བྱས། ཨ་ནི་དེ་ནས་ང་ཚོ་དེའི་གནས་ཚུལ་ཧ་གོ་རྒྱུ་དེ་མི་མང་ཁྲོད་ལ་གོ་སྤེལ་བྱས་ར། disseminate་བྱས། དེ་ཆགས་ཀྱི་འདུག་ད་གལ་སྲིད་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ག་རེ་ཕན་ཐོགས་རེད་ལབ་ན་ར། ཨ་ནི་planning་བྱས་ནས་ད་ནང་བཞིན་ལས་གཞི་ལག་བསྟར་བྱེད་ཡ། སྔོན་འགོག་བྱེད་ཡ། བཀག་སྡོམ་བྱེད་ཡ། ད་འདི་རིགས་ཚང་མ་ལ་ཕན་ཐོགས་བསྡད་ཡ་གི་གནས་སྟངས་ཤིག་རེད་ཤག་ད་ད་ལྟའི་ཆ་ལ་ང་ཚོ་རྒྱ་གར་ནང་ལ་བོད་པ་active case་ཡོད་པ་ཅིག་ཡོད་མ་རེད། སྟབས་བཟང་བ་ཅིག་ལ་ར། ཡིན་ནའི་ང་ཚོ་གྲོངས་བསྡད་པ་ཅིག་ཆགས་བསྡད་འདུག་ཨ་ནི་ད་ལྟ་ང་ཚོ་system་ནང་ལ་ཡ་གལ་སྲིད་ང་ཚོ་ནད་པ་positive་འདྲ་ཞིག་སླེབས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སྐུ་མཁྱེན་DHIS system 2་ནང་ལ་ཡིན་གཅིག་མིན་གཅིག་འདི་བླུག་རོགས་གནང་ཞུ་ཡ་ཡིན་ར། ང་ཚོ་notify་བྱེད་རོགས་བྱེད་ཡིན་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཟུར་བཀག་བསྡད་བཞིན་པ་རེད་བ། ང་ཚོ་བོད་པ་ནང་ལ་རྒྱ་གར་ནང་བསྡད་མཁན་དེ་ཚོ་ད་ལྟ་འགྲོ་བཞིན་པ་དེ་140་རེད་ཤག་སྤྱི་ཟླ་5་པའི་ཚེས་7་ལ་ཤི་བ་ཡིན་ན་ར། ཨ་ནི་ཚར་ཚར་བ་དེ་ང་ཚོ་1651་ཆགས་ཀྱི་འདུག་ཨ་ནི་ང་ཚོ་ཁྱོན་བསྡོམས་པའི་མི་1791་འདྲ་ཆགས་བསྡད་ཀྱི་འདུག་ད་ང་ཚོ་ད་ལྟའི་ཆ་ལ་ང་ཚོ་ནད་པ་གལ་སྲིད་སླེབས་པ་ཡིན་ན་ར། positive་ཡིན་པ་ཡིན་ན་ང་ཚོ་system་ནང་བླུགས་ནས་notify་བྱས་ཏེ། དེ་གཅིག་པོ་མིན་པ་ད་ལྟ་ང་ཚོ་ད་ལྟའི་ཆ་ལ་quarantine data་དེ་ཚོ་quarantine་ལ་བསྡད་བཞིན་པ་གི་མི་དེ་ཚོ་ང་ཚོ་system་ནང་ལ་register་བྱེད་ཐུབ། track་བྱེད་ཐུབ་ཡ་གི་ཨ་ནི་ད་ལྟ་འབད་བརྩོན་བྱེད་ཀྱི་ཡོད། དེ་ལ་གལ་སྲིད་ང་ཚོ་ད་ལྟ་འདི་བདུན་ཕྲག་རེད། ཡང་ན་མིན་ན་མཇུག་མ་བདུན་ཕྲག་ལ་ང་ཚོ་གི་ཨ་ནི་འདི་ལས་གཞི་འདི་ལག་བསྟར་བྱེད་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་མཁྱེན་འདི་data་འདི་བླུགས་དུས་ཨ་ནི་གང་གཟབ་གཟབ་བྱེད་ནས་བླུག་རོགས་བྱེད་ལབ་འདི་ཞུ་ཡ་ཡིན་པ། ཨ་ནི་ད་ལྟ་མི་ང་ཚོ་1791་ཡོད་བཞིན་པ་དེ་ག་ནས་རེད་འདུག་ལབ་ན། ཨ་ནི་ས་ཆ་དེ་འདྲའི་དུ་ཆགས་བསྡད་འདུག་ར། ས་ཆ་ཁག་38་ནས་ཡོད། ཨ་ནི་མང་ཤོས་དེ་ད་ལྟ་ང་ཚོ་མོན་གྷོ་བྱས། དེ་ནས་བེ་ལ་ཀུ་པི་བྱས། ཨ་ནི་དེ་ནས་མར་འགྲོ་བཞིན་པ་དེ་རེད་ཤག་ཨ་ནི་ད་ང་ཚོ་ད་active case finding་ད་ལྟ་ང་ཚོ་ཚེ་འདས་ཀྱི་མར་སོ་སོ་ས་ཆ་ལ་མར་ཕྱིན་ནས་ར། ས་གནས་ནང་ལོགས་སྤྱི་ཚོགས་ནང་མར་ཕྱིན་ནས་ཨ་ནི་ང་ཚོ་མི་ག་ཚོད་ར་ནད་རྟགས་ཡོད་མེད་འདི་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ར། ད་ད་ལྟའི་ཆ་ལ་ང་ཚོ་བརྟག་དཔྱད་ཟིན་པ་དེ་ར། བརྟག་དཔྱད་ཟིན་པ་དེ་ག་ཚོད་རེད་འདུག་ལབ་པ་ཡིན་ན། སྟོང་ཕྲག་30་ལྷག་ཅིག་ཆགས་བསྡད་འདུག་འདི་ནས་བོད་པ་24593་བྱས། ཨ་ནི་ཡུལ་མི་ཡིན་པ་5524་བྱས། ཨ་ནི་ནད་རྟགས་ཁྲ་ཁྲ་ཕྲན་བུ་ཆུང་ཆུང་ད་ནམ་རྒྱུན་ཚ་བ་དང་ཆམ་པའི་རིགས་ཡོད་བསྡད་པ་འདི་101་ཙམ་ཞིག་ཆགས་བསྡད་འདུག་ ད་འདི་ང་ཚོ་བྱེད་དགོས་ཡ་གི་དམིགས་ཡུལ་འདི་ག་རེ་ལབ་ན་ང་ཚོ་ནད་པ་འདི་སྨན་ཁང་སླེབས་སླེབས་བར་དུ་སྒུག་མ་སྡོད་པ་བྱས་མར་འགྲོ་ནས་སྔ་ས་ནས་ཨ་ནི་རྩད་གཅོད་ཐུབ་ཡ་ར། སྔ་ས་ནས་རྩད་གཅོད་གྲ་སྒྲིག་བྱེད་ཐུབ་ཡ་གི་ཨ་ནི་གོམ་པ་ཐབས་ལམ་ཡག་པོ་ཞིག་རེད་བསམ་གྱི་འདུག་ར། འདི་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་འདི་དཔེ་མཚོན་འདི་ལ་གཟིགས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་གལ་སྲིད་ན་ཚ་སླེབས་པ་ཡིན་ན་ར། ཆུང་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 ཡོད་པ་ཡིན་ན་འདི་དུས་ཁོ་རང་ནས་ང་ཚོ་མེད་པ་བཟོས་པ་ཡིན་ན་མེད་པ་བཟོས་ལས་སླ་ཡོད་ར། དཔེ་ཆ་བཞག་ཤིང་ནགས་དེ་ན་མེ་ཆུང་ཆུང་ཞིག་འབར་ཡོང་དུས་དེ་དུས་ཐབས་ཤེས་བཏང་ནས་སེལ་བ་བྱས་ན་ཨ་ནི་ལས་སླ་ཡོང་ཡ་ཅིག་དང་། གལ་སྲིད་དེ་དུས་བྱེད་མ་ཐུབ་པ་ཡིན་ན་ར། ང་ཚོ་ཨ་ནི་ས་གནས་ལ་མར་འགྲོ་ནས་active case planning བྱེད་མ་ཐུབ་པ་ཡིན་ན་གནས་ཚུལ་ག་རེ་བྱུང་གི་ལབ་ན་ཨ་ནི་མེ་ཤུགས་ཆེན་པོ་འབར་དུས་ང་ཚོ་སེལ་ཡ་ཡི་དཀའ་བ་ར། ཨ་ནི་རི་སོར་སེ་སི་གི་མེད་ནས་མྱང་ཡ་དང་ད་འདི་རིགས་མང་པོ་ཡོང་དུས་ང་ཚོ་འདི་རིགས་མ་ཡོང་ཡ་ཆེད་དུ་ཨེག་ཊིབ་ཀེ་སི་ཕའིན་ཌིང་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་ལ་མཐའ་མ་འདི་ལ་ད་གལ་ཆེན་པོ་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ས་ཆ་ག་བ་ལ་ཉེན་ཁ་ཆེ་ཡོད་མེད་དེ་སོ་སོ་གི་ཌེ་ཊ་བརྒྱུད་ནས་ཧ་གོ་དུས། འདིའི་རིགས་ལ་ཨ་ནི་མང་ང་དམ་དྲག་བྱེད་ཡ་ལ་སོགས་པ་ར། ད་ག་ནང་བཞིན་གལ་སྲིད་གནས་ཚུལ་གནས་སྟངས་བྱུང་བ་ཡིན་ན་གོང་རིམ་ལ་སྙན་སེང་དུས་ཚོད་ཏག་ཏག་ལ་ཞུ་ཡ་བྱས། ང་ཚོ་དམིགས་བསལ་གྱི་ཨ་ནི་ཁོང་ལ་བགྲེས་པ་དེ་ཚོ་ལ་ཨ་ནི་སེལཕ་ཨའི་སོ་ལེ་ཤན་ཁ་ཁ་བཞག་ཐུབ་ན་ག་རེ་ན་ཁོང་ཚོ་ད་ལྟ་འདི་གང་རིསཀ་ཕེག་ཊར་ཆགས་བསྡད་དུས་ཨ་ནི་ཁ་ཁ་བཞག་ཐུབ་ན་ཨ་ནི་འདི་ཡས་ཕན་ཐོགས་ཡོང་ས་རེད། ཨ་ནི་དེ་ཙམ་ཡིན། ཐུགས་རྗེ་གནང་།